བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་22དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་18། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བླ་སྤྱི་རུ་ཞབས་སོར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་དགེ་འཕེལ་གླིང་གཞིས་ཁང་གསར་པ་དབུ་འབྱེད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྗེ་ཙོང་ཁ་པ་ཆེན་པོ་མཆོག་གི་ལོ་འཁོར་དྲུག་བརྒྱའི་རྗེས་དྲན་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་རྒྱུ་ཡིན་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་མཆོག་ལ་འོས་བསྡུ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པའི་སྐོར། རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་ལ་རྒྱབ་སྐྱོར་བྱས་པ་ནི་རྒྱ་ནག་དམར་པོའི་སྲིད་གཞུང་ལ་གཞོགས་འདེགས་བྱས་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པའི་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་སྐོར་གྱི་གོ་རྟོགས་ལས་རིམ་ཐེངས་གསུམ་པ་དེ་ལེགས་པར་གྲུབ་པའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་རྟེན་གཞི་བྱས་པའི་དགའ་ལྡན་བླ་སྤྱི་རུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དགའ་ལྡན་བླ་སྤྱི་རུ་ཕེབས་ཐོན་མཛད་སྒོའི་ཐོག་ལ་བཀའ་སློབ་ཕེབས་གསལ། ངས་ལ་དགའ་ལྡན་ཚོགས་ཆེན་ལ་ཡར་དེ་ཁྱུག་ཙམ་ད་འདི་བཅར་བྱས། འདི་ཁྱེད་རང་ཚོ་ཞེས་མཁན་པོ་ལས་ཟུར་བླ་སྤྲུལ་དགེ་བཤེས་ཁྱེད་རང་ཚོ་གང་ལ་གང་འཚམ་ཞིག་ཕེབས་བཞུགས་ཤག་ཚང་མ་ལོག་ལ་ཡར་འཚམས་འདྲི་ཞུ་གི་ཡོད། ད་དེ་རི་བོ་དགེ་ལུགས་པའི་མ་དགོན་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཕྱག་བཏབ་བཞག་པ་དགའ་ལྡན་དགོན་པ་དེ། ད་དེ་རིང་རྗེ་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་ནས་ལོ་600ཕྱིན་པའི་ད་དུས་ཚིགས་དང་བསྟུན་ནས་དགའ་ལྡན་ལྔ་མཆོད་དེ་ཚུགས་ཡག་བྱས་འདུག་ས་རེད། ཁོ་རང་དུས་ཚོད་ད་ཁོ་དམིགས་བསལ་ཅན་ཆགས་བསྡད་པ་རེད་ལ། གཙོ་ཆེ་ཤོས་ང་ཚོ་བཙན་བྱོལ་ལ་ཆགས་ནས་དཔེ་ད་སྐྱབས་མེད་མགོན་མེད་རེད་པ་ཅིག་རེད་དེ། ཡིན་ནའི་ང་རང་ཚོ་ཅིག་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཐོག་མེད་མའི་ཆོས་ཀྱི་འབྱུང་ཁུངས་རེད། ད་དེ་ལ་ང་ཚོ་ཨེ་ནི་གདན་ས་ཁག་དེ་ཚུགས་རྒྱུད་གྲྭ་སྨད་སྟོད་གཉིས་དང་བཅས་པ་བཀྲ་ཤིས་ལྷུན་པོ་བྱས་དེ་ཚང་མ་ལོག་ཅིག་གཞི་མེད་ས་གཞི་གསར་པ་ཞིག་ཡང་ཚུགས་བྱས། ཨེ་ད་དགོས་དོན་གཙོ་བོ་ཆོས་སྤྱོད་སློབ་གཉེར་བྱེད་ཡ་དེ་རེད། ད་དེ་ཡག་ཐག་ཆོད་རེད། ཡག་ཐག་ཆོད་རེད། དངོས་གནས་དྲང་གནས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དངོས་གནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ད་བྱེད་མཁན་ཞིག་ཆགས་བྱས་ཞེ་དྲག་ཡག་པོ་རེད། བྱས་ཙང་ང་རང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་བྱས་བསྡད་དེ་ཡོད་རེད། དེ་ཡིན་ནའི་དོན་དག་ངོ་མའི་ཆ་ནས་བརྩིས་པ་ཡིན་ན་ང་ཚོ་ད་དུས་རབས་འདིའི་ནང་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ཞེས་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་ཡོད་བསྡད་པ་ཅིག་དང་ངོམ་ཆོག་པ་ཞིག་ད་ཆགས་བྱས་འདུག་ས་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བྱེས་ཀྱི་གདན་ས་དགའ་ལྡན་བླ་སྤྱི་རུ་ཆིབས་བསྒྱུར་མ་མཛད་གོང་དེར། འབྲས་སྤུངས་བློ་གསལ་གླིང་དུ་རྩོད་རྒྱུགས་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། དགེ་འདུན་པ་གྲངས་17ནས་དབུ་མ་དང་ཕར་ཕྱིན། ཚད་མ་རྣམ་འགྲེལ་བཅས་ཀྱི་རྩོད་རྒྱུགས་ཕུལ་འདུག་རྩོད་རྒྱུགས་ཐོག་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་བློ་བཟང་བཀྲ་ཤིས་ལགས་ཀྱིས། ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་རྩོད་རྒྱུགས་ཕུལ་རྒྱུའི་གོ་སྐབས་བྱུང་བར་མྱོང་ཚོར་ག་འདྲ་བྱུང་མིན་འདི་ལྟར་གསུང་གི་འདུག་ད་ལྟ་ངས་རྟགས་གསལ་གཏོང་བ་དེ་གོང་ས་མཆོག་དབུ་བཞུགས་ཐོག་ནས་ཨ་ནི་ང་ཚོ་དེ་འདྲ་ཞིག་གཏོང་བ་དེ་དཔེ་ར་དགའ་པོ་བྱུང་། ག་རེ་ཟེར་ན་ད་ང་ཚོ་ལྷག་པར་དུ་གོང་ས་མཆོག་གིས་དེ་རིང་འདིར་མར་ལྷོ་ཕྱོགས་ཕེབས་ཡ་དེ་ཨ་ནི་ནང་པའི་གི་ད་རིགས་པའི་གི་ལམ་ནས་དྲངས་ནས་ཨ་ནི་ག་ཟེར་ད་གཞུང་ཆེན་ཁག་ལ་དཔྱད་པ་བྱེད་ཡ་དེ་གཙོ་བོ་བྱེད་དགོས་རེད་གསུངས་དེ་གསུངས་སོང་། རྩོད་རྒྱུགས་དེ་གཙོ་བོ་ཡིན་གསུངས་སོང་། དེ་ནས་བཟུང་རྩོད་རྒྱུགས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཁོ་རིགས་པ་དེ་ད་ལྟ་ང་ཚོ་ནང་ཆོས་དེ་རིགས་པའི་གི་ཨ་ནི་རྗེས་སུ་འབྲང་བ་ཡིན་སོང་ཙང་ཨ་ནི་རིགས་པའི་གི་ཐོག་ནས་ཨ་ནི་གཏན་ལ་འབེབས་པ་དེ་ང་ཚོ་གཙོ་བོ་ཡིན་སོང་ཙང་ད་ལྟ་ང་ཚོ་འདི་ནས་མར་ལྷོ་ཕྱོགས་ལ་ཕེབས་ཡ་དང་ཨ་ནི་རིགས་པའི་གི་ལམ་ནས་ཨ་ནི་ག་ཟེར་གཞུང་ཆེན་ཁག་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ག་ཟེར་རྩ་བ་ཆེན་པོ་ཞིག་བརྩིས་ནས་ཨ་ནི་རྩོད་རྒྱུགས་ལེན་ཡ་ལ་སོགས་དམ་པའི་བྱུང་བ་དེ་དང་དེའི་སྐབས་ལ་ང་རང་གི་ཆ་ཤས་ལེན་ཡ་དེ་བསོད་ནམས་ཆེན་པོ་དང་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་ནས་དགའ་ལྡན་ཤར་རྩེ་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་ཏེ་དེར་ཕེབས་ཐོན་མཛད་སྒོའི་ཐོག་ལ་དབུ་བཞུགས་མཛད་འདུག་ཡང་ད་རིང་ཕྱི་ཚེས་18རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ཀྱི་ཉེ་འཁྲིས་ལ་གསར་རྒྱག་ལེགས་གྲུབ་ཟིན་པའི་དགེ་འཕེལ་གླིང་གཞིས་ཁང་དབུ་འབྱེད་ཀྱི་མཛད་སྒོ་ཚོགས་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོར་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས་ལྡེ་ར་ལྡུན་དགེ་འཕེལ་གླིང་གཞིས་ཁང་གསར་རྒྱག་གི་ལས་གཞིའི་སྔ་ཕྱིའི་བརྒྱུད་རིམ་ཁག་ངོ་སྤྲོད་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་མཆོག་རྣམ་གཉིས་ནས་གསུང་བཤད་གནང་བ་མ་ཟད། འགན་ཐོན་མཁན་དུད་ཚང་རྣམས་ལ་སྡོད་ཁང་དང་འབྲེལ་བའི་གན་ཡིག་གསོལ་སྩལ་གནང་འདུག། སྤྱིར་ལྡེ་ར་ལྡུན་ཁུལ་དུ་སྡོད་ཁང་གསར་རྒྱག་གི་ལས་གཞི་འདི་བཞིན་ཐོག་མར་ཕྱི་ལོ་1984ལོར་ལྡེ་ར་ལྡུན་གཙོ་བོར་གྱུར་བའི་ཉེ་འཁྲིས་ས་གནས་མ་སུ་རི་དང་རཱཇ་པུར། ནེ་ནི་ཏཱལ། སཱ་ཧ་རན་པུར། ཧ་རི་དུ་ཝར། ལྡི་ལི། ཧ་བ་པུར། ཧ་རི་པུར་བཅས་ཀྱི་ནང་གཞིས་ཆགས་ཀྱི་ཐོབ་སྐལ་མ་རག་པ་ཁ་ཐོར་དུ་གནས་པའི་སྐྱབས་བཅོལ་བོད་མི་དུད་ཚང་གྲངས་226སྐོར་ནས་སྡོད་ཁང་དཀའ་སེལ་གྱི་ཞུ་སྙན་སྔ་རྗེས་ཕུལ་བའི་རྗེས་སུ། རིམ་པས་རང་གཞུང་ནས་དཔལ་འབྱོར་འདུ་འགོད་དང་རོགས་རམ་ཐབས་འཚོལ། ཡིག་ཆ་བཟོ་སྒྲིག། སྙན་ཞུ་བ་རྣམས་ལ་དངོས་འབྲེལ་གཞིས་ཆགས་ཐོབ་སྐལ་ཡོད་དང་མེད། ཡང་ན་རང་ངོས་ནས་ཁང་པ་ཐབས་འཚོལ་བྱུང་ཟིན་ཡོད་མེད་སོགས་བརྟག་ཞིབ་ནན་མོ་གནང་བའི་མཐར། ལོ་སྔ་མ་2018ལོའི་ཕྱི་ཟླ་11པའི་ཚེས་པ་1ཉིན་སྡོད་ཁང་གསར་རྒྱག་གི་ས་རྐོ་རྡོ་སློག་གི་ལས་གཞི་དངོས་སུ་འགོ་འཛུགས་གནང་ནས། འདི་ལོའི་ཕྱི་ཟླ་10པའི་ཚེས་པ་31བར་དུ་ལོ་གཅིག་ཏག་ཏག་ནང་ལེགས་པར་གྲུབ་ཡོད་པ་རེད་འདུག། གཞིས་ཁང་གསར་པ་འདིར་ད་ལྟའི་ཆར་འཛུགས་སྐྲུན་ཟིན་པའི་སྡོད་ཁང་གྲངས་96དང་། འཛུགས་སྐྲུན་བྱེད་བཞིན་པའི་སྡོད་ཁང་གྲངས་16བཅས་ཁྱོན་བསྡོམས་པའི་སྡོད་ཁང་གྲངས་112ཅན་གྱི་ཁང་སྡེ་བདུན་ཡོད་པ་རེད་འདུག། སྡོད་ཁང་གསར་པ་འདིར་དགེ་འཕེལ་གླིང་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གསོལ་སྩལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་བཅས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ། རྗེ་ཙོང་ཁ་པ་ཆེན་པོ་སྐུ་ཞི་བར་གཤེགས་ནས་མི་ལོ་600འཁོར་བའི་རྗེས་དྲན་མཛད་སྒོའི་ཐོག་ལ་གདན་ཞུ་གནང་བ་ལྟར་ཆེད་ཕེབས་གནང་གཏན་འཁེལ་འདུག། དེ་ཡང་དགའ་ལྡན་བླ་སྤྱི་ཁང་གིས་གོ་སྒྲིག་ཞུས་པའི་རི་བོ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་རྗེ་ཙོང་ཁ་པའི་ལོ་འཁོར་600འི་རྗེས་དྲན་མཛད་སྒོ་འདི་བཞིན་ཟླ་བ་འདིའི་ཕྱི་ཚེས་21ཉིན་ཚོགས་ཀྱི་ཡོད་པ་དང་། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད། ཕྱི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་དགོན་པར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་། འབྲས་སྤུངས་དགའ་ལྡན་དགོན་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་མོན་གྷོར་མཛད་སྒོ་གྲུབ་པའི་རྗེས་སུ། ཕྱི་ཚེས་25ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་ལྡེ་ར་ལྡུན་གཞུང་འབྲེལ་ལས་རིམ་ཁག་གྲུབ་པའི་རྗེས་སུ། མོན་གྷོ་ནང་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་རྗེས་དྲན་མཛད་སྒོ་དང་བགྲོ་གླེང་བརྟན་བཞུགས་བསྟར་འབུལ་བཅས་ཀྱི་མཛད་སྒོའི་ཐོག་ལྷན་ཞུགས་གནང་རྒྱུ་དང་། དེ་རྗེས་མོན་གྷོ་འཕྲོད་བསྟེན་སྨན་ཁང་གི་ལས་ཤག་གསར་པ་དབུ་འབྱེད་གནང་རྒྱུའི་མཛད་འཆར་ཡང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་23ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་མོན་གྷོ་རྗེས་སུ་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་ཕྱོགས་སུ་ཕེབས་ཐོན་གནང་སྟེ། ཁུལ་དེར་ཕྱི་ཚེས་26ཉིན་དེ་སྔ་ཕྱི་ལོ་1959ལོར་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྲགས་ཅན་ཇའི་པར་ཀཱཤ་ནཱ་ར་ཡན་མཆོག་ནས་རྒྱ་དམར་གྱིས་བོད་ས་བཙན་འཛུལ་བྱས་པར་ངོ་རྒོལ་ཆེད་བོད་དོན་ཚོགས་ཆེན་སྐོང་ཚོགས་གནང་ནས་ལོ་ངོ་60འཁོར་བའི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་གི་ཡོད་པ་རེད། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་མཆོག་གི་རྙིང་ཞེན་ཆབ་སྲིད་ཚོགས་པར་འོས་བསྡུ་རྒྱལ་ཁ་ཐོབ་པར་བོད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་ཡི་གེ་ཕུལ་འདུག། འཚམས་འཕྲིན་ནང་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། རིག་གཞུང་སྐད་ཡིག་སོགས་ཀྱི་གནས་སྟངས་ཛ་དྲག་གི་ངང་གནས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་བརྟེན་ནས། བོད་མཐོ་སྒང་གི་ཁོར་ཡུག་དང་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དགོན་སྡེ་ཁག་ལ་གཏོར་བཤིག་ཚབས་ཆེན་བྱུང་དང་འབྱུང་བཞིན་ཡོད་པས། ང་ཚོའི་ངོས་ནས་སྲིད་བློན་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དྲག་གནོན་ཅན་གྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་བྱས་ཏེ། བོད་རྒྱ་གཉིས་ཀྱི་གནད་དོན་སེལ་བར་ཐབས་ལམ་ཡག་ཤོས་གཉིས་སྨན་དབུ་མའི་ལམ་ཐོག་ལ་འབབ་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་གནང་རོགས་སོགས་ཞུས་འདུག། ཡང་ཉེ་ལམ་རྒྱ་གར་གྱི་ཚགས་ཤོག་Hindustan Times་ནང་ཡུའན་ཤེང་གའོ་ཟེར་བའི་གསར་འགོད་པས། རྒྱ་ནག་གཞུང་གིས་བོད་ནང་དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་སྲ་བརྟན། ཁོར་ཡུག་ཉར་ཚགས། མི་རིགས་འཆམ་མཐུན། ཆོས་དད་རང་དབང་སོགས་ཡོད་ལུགས་ཀྱི་འཁྱོག་བཤད་ཀྱི་རྩོམ་ཡིག་བྲིས་པ་ཞིག་བཏོན་ཡོད་པ་དེར། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྐྱོན་བརྗོད་དང་སྦྲགས། རྒྱ་གར་གྱི་གསར་ཁང་ནས་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་ལ་རྒྱབ་སྐྱོར་བྱས་པ་ནི་ལོ་མང་རིང་རྒྱ་གར་གཞུང་ལ་ས་མཚམས་སོགས་ཀྱི་གནད་དོན་ཐོག་རྙོག་ཟིང་སློང་མཁན་དམ་དྲག་ཅན་གྱི་རྒྱ་ནག་དམར་པོའི་སྲིད་གཞུང་ལ་གཞོགས་འདེགས་བྱས་པ་ཞིག་ཆགས་ཀྱི་ཡོད་པ་གསུངས་གནང་འདུག། ད་གཙོ་བོ་འདི་བུ་ལ་ག་རེ་ལབ་ཡོད་ཟེར་ན། བོད་ནང་ལོགས་ལ་རྒྱ་ནག་གི་སྲིད་གཞུང་གི་འོག་ལ་ཡིན་པར་ཀྱང་བོད་པ་ཚང་མ་སྐྱིད་པོ་ཡོད་པ་དང་། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་ཕྱིན་ཡོད་པ་དང་། གནམ་ཐང་དེ་འདྲ་མང་པོ་བརྒྱབ་ཡོད་པ་དང་། ཨ་ནི་བོད་པ་ཚོ་ལ་དཀའ་ངལ་ཁྱོན་ནས་མེད་པ་དང་ཆོས་དད་ཀྱི་རང་མོས་ཡོད་པ་དང་དེ་འདྲ་མང་པོ་ཞིག་ལབ་ཡོད་རེད། དེ་ཚོའི་གནས་ཚུལ་དེ་ཚང་མ་རྦད་དེ་ད་ལྟའི་བོད་པའི་གི་དངོས་ཡོད་གནས་ཚུལ་ལ་བལྟས་པ་རེད་ན་འཁྱོག་བཤད་རང་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཁོ་ཚོས་ཀྱི་ལབ་ཡོད་རེད། ད་GDP་རྒྱལ་ཡོངས་ཀྱི་ཨ་ནི་ཡར་རྒྱས་ཀྱི་ནང་ལོགས་ལ་ཨ་ནི་ཅིག་མཐོ་ཚད་དེ་རྦད་དེ་གྲངས་ཀ་དེ་འདྲ་གཉིས་སུ་འདུག་སེ་འགྲོ་གི་ཡོད་ཟེར་ལབ། Double digit GDP growth ལབ་ཅིག་དེ་ཚོ་ཚང་མ་རྦད་དེ་ཡར་རྒྱས་འགྲོ་ཡ་ཚང་མ་དངུལ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། བོད་ནང་ལོགས་ལ་རྦད་དེ་དམག་ཤུགས་ཀྱི་སྟོབས་དེ་འདྲའི་འཆར་གཞི་དེ་འདྲ་བཏིང་ཡ་ཤུགས་ཆེན་པོ་དང་། རྒྱ་ཡི་མི་འབོར་དེ་འདྲ་མང་པོ་ཞེ་པོ་ཅིག་བོད་ནང་དབོར་ཡས་དང་། རྒྱ་ཡི་མི་རིགས་དེ་ཚོ་ལ་མཐུན་རྐྱེན་སྤྲད་ཡས་དེ་འདྲ་དང་། བོད་པའི་ནང་ལོགས་གཏེར་ཁ་བཏོན་ཡས་དང་། དེ་འདྲས་ཀྱི་ཐོག་ལ་འགྲོ་སོང་ཕྱིན་ཆགས་རྒྱུ་ཅིག་རེད་མ་གཞི་དངུལ་ཞེ་པོ་ཅིག་འདི་པུར་བླུགས་བྱས་ཡར་རྒྱས་ཕྱིན་ཆོག་ཅིག་རེད་ཟེར་ན་རྒྱུན་ལ་ཆགས་ཀྱི་ཡོད་མ་རེད། དེ་དང་གཞན་པ་ད་བོད་མི་གི་ཁོ་ཚོ་མི་གསུམ་ཅིག་གི་མིང་འདོན་བྱས་ཡོད་རེད། དཔེ་ཆ་བཞག་ན་སྐལ་བཟང་སྒྲོལ་དཀར་ལགས་ཨ་ནི་དམར་ཤོག་ཚོགས་མི་ཡིན་པ་དང་། ཨ་ནི་ཚར་གསུམ་ཙམ་ཅིག་འདི་འདྲའི་མི་མང་གི་ཚོགས་འདུ་ལ་ཕྱིན་ཡོད་པ་འདི་འདྲ་དང་། མོ་རང་གི་འཚོ་བ་དེ་ཚོ་ཡག་པོ་ཡོད་པ་དང་། དེ་ནི་ཕན་ཐོགས་ལ་སྤོས་ཀྱི་བཟོ་གྲྭ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ཁེ་བཟང་ཞེ་པོ་བཟོ་གི་ཡོད་པ་དང་། ཚོང་རྒྱ་ཆེན་པོ་ཞེ་པོ་ཡོད་པ་དང་། དེ་ནས་རྒན་ཉི་མ་བཀྲ་ཤིས་ལགས་བོད་ཀྱི་མཐོ་སློབ་ཅིག་གི་དགེ་རྒན་ཡིན་པ་དང་དེ་འདྲ་ཞིག་ལབ་བསྡད་ཡོད་རེད། ཡིན་ན་དོན་དག་ཁོང་ཚོའི་འཚོ་བ་དེ་ཡག་པོ་ཡོད་པ་དང་སྐྱིད་པོ་ཡོད་པ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། ཡིན་ན་དོན་དག་དངོས་དེ་ང་ཚོའི་གི་ག་རེ་དྲི་བ་བསྐུལ་འདོད་ཡོད་རེད་ཟེར་ན། སྐལ་བཟང་སྒྲོལ་དཀར་ལགས་རེད། ཕན་ཐོགས་ལགས་རེད། ཉི་མ་བཀྲ་ཤིས་ལགས། ཁོང་ཚོ་གསུམ་བོད་པ་ཡིན་པའི་ཆ་ནས་བོད་པའི་དགོན་པ་ལ་འགྲོ་ཡས་ཀྱི་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་རེད་ཡོད་མ་རེད། ཁོ་ཚོར་རང་དབང་ཡོད་རེད་ཡོད་མ་རེད། ཁོ་ཚོའི་སྤུ་གུ་ཚོ་དགོན་པའི་ནང་ལོགས་ལ་ཁྲིད་བྱས་པའི་དེ་ཆོས་བྱེད་རང་དབང་དང་། བོད་སྐད་སྦྱང་ཡས་ཀྱི་རང་དབང་ཡོད་རེད་ཡོད་མ་རེད། དེ་ཚོ་ཡོད་མ་རེད་བ། དེ་འདྲ་མེད་བཞིན་དུ་ལ་ཨ་ནི་ཁོ་ཚོའི་འཚོ་བ་སྐྱིད་པོ་ཡོད་རེད་ཟེར་ག་འདྲ་ཞིག་ལབ་ཐུབ་རེད། ད་དཔེ་ཆ་བཞག་ན་གནམ་ཐང་ཆེན་པོ་དེ་འདྲ་ལྔ་དང་། དེ་ནས་བས་ཏེ་དེའི་ཐོག་ནས་འགྲོ་ལམ་དེ་འདྲ་92ཡོད་ཟེར་གྱི་ཡོད་རེད། ཡིན་ནའི། ད་ཕན་ཐོགས་ལ་ཆ་བཞག་པ་ན་ཚོང་དེ་འདྲའི་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་པ་རེད་ན། ཁོ་རང་གི་རྒྱལ་ཁབ་ནང་ལོགས་རེད། ཕྱི་ལོགས་ལ་དེ་འདྲའི་རིགས་འགྲོ་ཆོག་ཡ་གི་ནུས་པ་ཡོད་རེད་ཡོད་མ་རེད། ཁོ་ལ་ཐོབ་ཐང་ཡོད་རེད་ཡོད་མ་རེད། རྒན་བཀྲ་ཤིས་ལགས་ཡིན་པ་ནི་མཐོ་སློབ་དགེ་རྒན་ཡིན་དུས་ཙམ་པ་བོད་པའི་སྐད་ཡིག་བསླབ་ཡས་དང་བོད་པའི་ལོ་རྒྱུས་ཁོ་རང་གི་བསམ་པ་ནང་བཞིན་གྱི་བསླབ་ཡས་ཀྱི་ཁོ་ལ་རང་དབང་ཡོད་རེད་ཟེར་ན་དེ་ཡོད་མ་རེད་བ། དེ་ཚོའི་རིགས་འདི་ཚང་མ་ཅིག་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། འོ་འདི་འདྲ་བྱས་ང་ཚོས་ལན་འདེབས་ཞུས་ཡོད་རེད། མ་འོངས་པ་ཡིན་པར་བྱས་ན་རྒྱ་ནག་སྲིད་གཞུང་ཐོག་ལ་ཡིན་པར་བྱས་ན་དེ་ཚོའི་ཐོག་ལ་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ལྷག་པར་དུ་རྒྱ་གར་གྱི་ཚགས་པའི་ནང་ལོགས་ལ་འདི་འདྲས་ཀྱི་གནས་ཚུལ་སྤེལ་འདི་ཅིག་དེང་སང་རྒྱ་ནག་སྲིད་གཞུང་ཐོག་ནས་བོད་དེ་འཆར་གཞི་གསར་བ་ཆགས་འགྲོ་གི་འདུག་དེ་ཚོ་ལ་རྒྱ་གར་ཚགས་པར་ཐོག་ནས་ཡིན་པར་བྱས་ན་དོ་སྣང་བྱེད་དགོས་གལ་ཆེན་པོ་ཅིག་རེད། རྒྱལ་སྤྱིའི་ཐོག་ནས་ཡིན་པར་བྱས་ན་གནས་ཚུལ་ཚང་མ་འཁྱོག་བཤད་ཡིན་པ་ཅིག་ཤེས་དགོས་ཅིག་གལ་ཆེན་པོ་ཅིག་ཡིན་པ་ཅིག་ང་ཚོས་འདུག་བྱས་ལན་འདེབས་ཞུས་ཡོད་རེད་ལགས། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་སྐོར་གོ་རྟོགས་ལས་རིམ་ཐེངས་གསུམ་པ་དེ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ནས། འདི་ལོའི་ཕྱི་ཟླ་9་པ་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཟླ་དཀྱིལ་བར་དུ། འདས་པའི་ཟླ་གྲངས་གསུམ་རིང་རྒྱ་གར་ལྷོ་ཕྱོགས་ཁུལ་མོན་གྷོ་དང་སྦེ་ལ་ཀུ་པེ། ཧུན་སུར། ཀོ་ལེ་གྷལ་བཅས་གཞིས་ཆགས་ཆེ་ཁག་ནང་གི་བོད་པའི་སློབ་གྲྭ་ཁག་བརྒྱད་ལ་ཕེབས་ཏེ། སློབ་གྲྭ་རེ་ནང་བདུན་ཕྲག་གཅིག་ནས་གསུམ་བར་བཞུགས་ནས། འཛིན་གྲྭ་སོ་སོའི་སློབ་ཕྲུག་གི་གནས་ཚད་དང་འཚམ་པའི་སློབ་ཁྲིད་དང་། སློབ་ཕྲུག་ཐུན་མོང་ལ་གསུང་བཤད་དང་དྲི་བ་དྲིས་ལན། དགེ་རྒན་ཐུན་མོང་ལ་གསུང་བཤད་དང་དྲི་བ་དྲིས་ལན། དགེ་སློབ་ཐུན་མོང་ལ་གསུང་བཤད་དང་དྲི་བ་དྲིས་ལན་བཅས། ཐབས་ལམ་འདྲ་མིན་གྱི་སྒོ་ནས་དགེ་རྒན་གྲངས་272་དང་། སློབ་ཕྲུག་གྲངས་2450། ཕ་མ་གྲངས་170་བཅས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་གོ་རྟོགས་གཏིང་ཟབ་སྤེལ་ཐུབ་པ་བྱུང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་སྨིན་དྲུག་ཟླ་བ་10་པའི་ཚེས་23་ནས་ཚེས་29་བར་དང་། ཕྱི་ལོ་2019་ཕྱི་ཟླ་12་པའི་ཚེས་19་ནས་ཚེས་25་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་10་པའི་ཚེས་10་ལ་ཟླ་བ་དེ་རང་རྐང་ཁ་བ་ཆུང་བ་ཟེར་གྲང་ངར་ཤས་སྐྱེ། ཚེས་25་ལ་ཟླ་བ་ཕྱི་མའི་དབུགས་ཐོབ་ཁ་བ་ཆེ་བ་ཟེར་གྲང་ངར་ཤས་སྐྱེ། ཚེས་27་གྲུབ་རྩིས་ཀྱི་དགུན་ཉི་ལྡོག་ས་བདག་སྐྱེད་བྱེད་བོད་ནང་གུ་ཡངས་འདྲེས་གཅན་གཟན་དྲག་ལས་ཆུ་ཕྲན་སྐམ། ཚེས་27་གཅིག་པོར་སྡེ་བརྒྱད་ལྡོག་པ་ལས་ཟླ་བ་རི་བོ་ཐེབས་ཆེ་བའི་ལྔ་བ་ཟོར་འཕེན་གྱི་ཟླ་བའང་ཟིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་ཁང་པ་གསར་པའི་རྨང་གཞི་ཐོག་མར་འགོ་འཛུགས་འདིང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ནས་འགོ་འཛུགས་གནང་རྒྱུ་མེད་པ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་སྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་ཞབས་རིམ་སོགས་གནང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ལྷོ་སྨད་ཕྱོགས་སུ་འཁེལ་གྱི་ཡོད་པས། དེར་བཞག་དེ་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་23་དང་སྤྱི་ཚེས་19་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ། གློ་བ་སློབ་གཉེར་འགོ་འཛུགས་གནང་བར་བཟང་བ་ཡོད། ཡིན་ན་ཡང་བུ་འཛིན་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་སྒོ་འདོན་ཐོག་མར་གནང་བ་དང་། ཕྲུ་གུའི་མིང་འདོགས་པ། ཕྲུ་གུའི་ཆེད་དགའ་སྟོན་བྱེད་པ་སོགས་གནང་རྒྱུ་མེད། བོད་ཚེས་24་དང་སྤྱི་ཚེས་20་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་དམག་གི་རྣམས་ཀྱིས་དམག་རྒྱག་པ་དང་ཁ་མཆུ་རྩོད་པ་སོགས་ཕ་རོལ་རྒོལ་བའི་ལས་ལ་ངན་པས་གནང་རྒྱུ་མེད། བོད་ཚེས་25་དང་སྤྱི་ཚེས་21་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ངན་པ་མ་ཟད། ཞག་དུས་ངན་པའམ་ཞག་ངན་འཆར་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་དང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་26་དང་སྤྱི་ཚེས་22་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། དཔོན་སོགས་གོ་གནས་ལྡན་པའི་ལས་དོན་སོགས་བསྐོ་བཞག་བྱེད་པར་བཟང་བ་ཡོད། ཡིན་ན་ཡང་མཁར་གྱི་རྣམས་ཀྱིས་ཁང་པ་གསར་རྒྱག་སོགས་པའི་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ཚེས་27་དང་སྤྱི་ཚེས་23་རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བག་མའི་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། དེའི་ཉིན་དགུའི་ཉིན་ཐོག་ཡིན་པས་དེའི་ཉིན་དགུ་བཟུང་དགུ་དང་པོ་ཡང་འདྲེས། བོད་ཚེས་28་དང་སྤྱི་ཚེས་24་རེས་གཟའ་མིག་དམར་ཉིན་གུང་ཆུ་ཚོད་དང་པོ་བར་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཉིན་རྒྱབ་ནས་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་དུར་གྱི་རྣམས་ཀྱིས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཚེས་29་དང་སྤྱི་ཚེས་25་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་ས་བདག་དབུལ་བོ་ལག་སྟོང་ཆེ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། འོན་ཀྱང་ཟོར་དང་གཏོར་རྒྱག་ལ་སོགས་པ་གནང་བ་ཡིན་ན་བཟང་པོ་ཡོད། གཞན་ཡང་གཤིན་གྱི་རྣམས་ཀྱིས་གཤིན་པོའི་ཆེད་དགེ་ལས་དང་གཏོར་མ་སོགས་གནང་རྒྱུ་མེད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན། གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་10་པར་དེ་རེས་གཟའ་ལྷག་པ་དང་ཟླ་བ་ཕུར་བུ་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།